བོད་མི་ཡོངས་ལ་ནི་འཚམས་འདྲིའི་ཉིན་གུང་བདེ་ལེགས་མང་པོ་ཡོད། ད་ད་ལྟ་ཆུ་ཚོད་4་པ་ཟིན་འགྲོ་འདུག་ར། ཨ་ནི་ད་རིང་གཟའ་ཉི་མ། ཨ་ནི་ད་མི་ག་འདྲས་སླེབས་འདུག་ཨ་ནི་ངས་ཁྱེད་རང་ཚོ་རྣམ་པ་ལ་སྟོན་གི་སྟོན་གི་བྱེད་འོ། ད་ས་ཆ་ཐག་རིང་ང་དེ་ཚོ་ནི་ཨ་ནི་པུ་ར་སྒོ་རྒྱག་ནས་འགྲོ་ཚར་ཡིན་གྱི་རེད་འགྲོ། ད་ང་ཚོ་ཕྱི་ཟླ་2་པ་གི་ཏ་རིག་15་བར་དུ་ཡོད་རེད། ཨ་ནི་ག་འདྲས་ག་འདྲས་ཡོད་མེད་ཨ་ནི་ངས་སྟོན་གི་སྟོན་གི་བྱེད་འོ་ད་རིང་། འདི་རེད་ཤག་ད་རིང་། ད་ད་རིང་གཟའ་ཉི་མ་རོ། ཨ་ནི་མི་མང་པོ་འགྲོ་འདུག་རོ། ད་མང་ཆེ་ད་ག་རེ་བསམ་གི་འདུག་ལབ་ན། ཨ་ནི་ད་ཉི་མ་མང་རུ་མང་རུ་འགྲོ་ན་ཨ་ནི་ཁོང་ཚོ་གོང་མང་ང་མང་ང་བཅག་གི་རེད་བསམ་ནས་འོ་འདི་འདྲས་འགྲོ་བསམ་གི་ཡོད་ས་རེད། འདི་འདྲ་རེད། ཨ་ནི་སྟོན་སྟོན་བྱེད་གོ་རེད། ཨ་ནི་ཀ་སི་ཊ་མར་ཁ་ཤས་ཀྱིས་ག་རེ་ལབ་ཀྱི་འདུག་ལབ་ན། ཨ་ནི་ད་རྗེས་ལ་སླེབས་ཀྱི་ལབ་ཀྱི་འདུག་ར། རྗེས་ལ་སླེབས་ན་ཨ་ནི་ད་དུང་གོང་མང་ང་བཅག་གི་ལབ་ཀྱི་འདུག་ཨ་ནི་འོ་འདི་འདྲས་འགྲོ་ཞིག་ལབ་ཀྱི་འདུག་ད་ངས་སྟོན་སྟོན་བྱེད་གོ་ར། ཨ་ནི་ལྟ་གི་ལྟ་གི་བྱེད་རོགས་བྱེད། वा तो उड़द धरी थी शामी। ད་འདི་འགྲོ་ཞིག་རེད། ཨ་ནི་འདི་འགྲོ་ཞིག་རེད། ཨ་འདི་འགྲོ་ཞིག་རེད། ད་ཁོང་ཚོ་བསམ་པ་ལ་ད་ཡ་ཡུལ་ཁེ་བོ་རག་གོ་ར་བསམ་གྱི་ཡོད་ས་རེད། རྒྱ་གར་དེ་ཚོ་ད་ག་ཅི་ལབ་ན་ཁོང་ཚོ་སྔོན་མ་ནས་ཁ་རྙོག་ཚར་བ། སྔོན་མ་ནས་ང་ཚོ་མི་གིས་ག་རེ་བྱེད་གོ་ར་ལབ་ན། ཨ་ནི་ལག་ལ་སེལ་བཙུགས་པ་ཉིན་མོ་བརྗོད་རོགས། སེལ་བཙུགས་པ་ཉིན་མོ་འདི་སྔོན་ལ་ཨ་ནི་ནམ་རྒྱུན་ང་རང་ཚོ་གི་ཕིགས་རེཊ་བཙོང་ཡ་བརྗོད་རོགས། འོ་འདི་ནས་ཡར་གོང་སྤར། ཨ་ནི་ལག་ལ་སེལ་ལ་བཙོང་འདོད་མེད་དེ་གོང་སྡུག་ཅག་བཅག་གོ་རོགས། ཨ་ནི་རྒྱ་གར་ཚང་རྒྱ་གར་དེ་ཚོ་བསམ་པ་ལ། ད་ཞེ་པོ་ཁེ་བཟང་ཟ་གི་འདུག་བསམ་ནས་མི་འདུག་ཨ་ནི་ཁོང་ཚོ་རྦད་ཁོ་རང་ཁ་རྙོག་ཚར་རེད། སྒོར་མོ་1000་ག་ཅིག་ལ་སྒོར་མོ་400་སྤྲད་དགོས་500་སྤྲད་དགོས་ལབ་ཀྱི་འདུག་ར། ཨ་ནི་འོ་འདི་འདྲའི་འདྲ་བོ་ཅིག་ད་ཁོང་ཚོ་ཡོང་འདི་འདྲའི་འདྲ་བོ་ལབ་བསྡད་དགོས་ར། ཨ་ནི་འོ་འདི་འདྲའི་རེད། ཨ་ནི་ཚོང་ག་འདྲ་ཡོད་མེད་ད་ངས་ཁྱེད་རང་མི་མང་རྣམ་པ་ཚོ་ལ་ཨ་ནི་འགྲེལ་བཤད་ཞིག་རྒྱག་ཡིན་པ། ང་རང་ཚོ་གི་ད། ཨ་ནི་སྔོན་མ་ནོར་འཁྲུལ་ཆེ་ཤོས་དེ་ག་རེ་ཤོར་རོ་ལབ་ན། ཨ་ནི་སེལ་བཙུགས་ཡ་དེ་གཅིག་བྱས། ཨ་ནི་སེལ་དེ་མ་བཙུགས་སྔོན་ནས་ནི་ང་རང་ཚོ་མི་གིས་ཅ་ལག་དེ་ཚོ་གོང་ལེམ་ད་སྤར། ད་ནམ་རྒྱུན་སྒོར་མོ་1000་ལ་བཙོང་ཡ་ན་མི་འདུག་ཨ་ནི་སྒོར་མོ་1400་500་དེ་འདྲ་བཟོས། ཨ་ནི་མར་བཅག་དུས་ཙམ་པ་ལ་སྡུག་ཅག་བཅག་གོ་རོ། སྡུག་ཅག་བཅག་དུས་ཙམ་པ་ལ་རྒྱ་གར་གྱི་བསམ་པ་ལ། ད་ཁོང་ཚོ་ནམ་རྒྱུན་ཁེ་བཟང་ཞེ་པོ་ཟ་གི་འདུག་བསམ་རོ། ཨ་ནི་འོ་འདི་གི་ཁོང་ཚོ་གི་ཨ་ནི་ད་ག་རང་འགྲོ་བསྡད་ཀྱི་འདུག་ད་ད་ལོ་ང་ཚོ་འོ་འདི་གོང་ཚད་འདི་སྤར་ཡ་མེད་སྐྱོ་བཟོས་རེད་རོ། ནམ་རྒྱུན་ད་ཕིགས་རེཊ་ཁོ་རང་ལ་ཨ་ནི་གོང་ཚད་ག་ཚོད་ཡོད་མེད་ད་ག་རང་བཞག་ཡ་བྱས། ཨ་ནི་ལགས་ལ་ཨ་ནི་སེལ་ལ་ཨ་ནི་ད་ག་རང་ནི་གོང་བཅག་ནས་བཙོང་ཡ་བཟོས་རེད་རོ། ད་འོ་འདི་བཟོས་དུས་ཙམ་པ་ལ་གྱོང་འདི་ད་ང་རང་ཚོ་གི་མི་མང་ཚོང་རྒྱག་མཁན་དེ་ཚོ་ལ་གྱོང་དཔེ་སྡུག་ཅག་རག་ཡོད་རོ། གྱོང་རག་དགོས་ཡ་རྒྱུ་མཚན་དེ་ག་ཅིག་རེད་ལབ་ན། ནམ་རྒྱུན་ངས་གོང་དུ་ཞུ་བ་ནང་བཞིན་རེད། ནམ་རྒྱུན་ང་ཚོ་གི་ཨ་ནི་སེལ་ལ་ཨ་ནི་གོང་སྤར་དགོས་རོ། གོང་སྤར་ནས་ཨ་ནི་མར་བཅག་དགོས་རེད། ད་ལྟ་འདི་ཤོ་རུམ་གི་འགྲོ་སྟངས་འདྲ་བོ་བྱས་ནས་མི་འདུག 50%་ག་རེ་ཅིག་བརྒྱ་ཆ་50་དེ་ཚོ་བཅག་གི་ཡོད་ལབ་ན་ཤོ་རུམ་ནང་པགས་པགས་བྲིས་འདུག་ཁོ་རང་ཚོ་སྔོན་གོང་ཞེ་ན་པའི་སྤར་བཞག་དགོས་ར། ཨ་ནི་བརྒྱ་ཆ་50་བཅག་ནས་བཙོང་དགོས་ར། འོ་འདི་འདྲའི་འདྲ་བོ་ང་ཚོ་པའི་སྔོན་མ་ད་ག་རང་བྱེད་དགོས་རེད། ང་རང་ཚོ་གི་གོང་ནམ་རྒྱུན་བཙོང་ཡ་བརྗོད་ར། འདི་ནས་གོང་ཡར་སྤར། ཨ་ནི་མར་ལགས་ལ་མར་ཞེ་ན་པའི་བཅག་དགོས་ར། ཨ་ནི་ཁོང་ཚོ་བསམ་པ་ལ་འོ་འདི་ག་རང་རེད་བསམ་ནས་ཨ་ནི་རྒྱ་གར་པུ་ར་ཁ་ཉོ་བསྡད་རེད། འོ་འདི་འདྲའི་འདྲ་བོ་ཅིག་རེད། ཨ་ནི་མི་ཁ་ཤས་ག་ལབ་ཀྱི་འདུག་ཨ་ནི་རྗེས་ལ་ཉི་མ་ཁ་ཤས་རྗེས་ལ་སླེབས་ཀྱི་ལབ་ཀྱི་འདུག་ད་འདོད་གོང་མར་བཅག་གི་རེད་ལབ་ཀྱི་འདུག་ཁྱོད་ཚོ་ཡོ། རྦད་ཁོ་ར་རྒྱ་གར་རྦད་ཁོ་ར་ཁ་ཉོ་ཚར་ཤག་ད་འོ་འདི་འདྲ་རེད། ད་ང་ཚོ་ཚོང་རྒྱག་སྟངས་ཚོང་རྒྱག་སྟངས་ནོར་རེད་བསམ་གྱི་འདུག་ར། ང་རང་ཚོ་གི་ཡོ། ས་ཆ་ཁ་ཤས་ལ་ཨ་ནི་འདི་འདྲའི་གོང་བཅག་ཡ་ཅན་མི་འདུག་ཕིགས་ཁོ་རང་རེད་འདུག་འོ་འདི་ཡག་པོ་མཐོང་སོང་ངས་ཡོ། ང་རང་ཚོ་དེ་ལ་ནི་འགྲོ་སྟངས་འདྲ་བོ་ཞིག་ད་ས་སྔོན་མ་ནས་ལོ་16་ནས་སྔོན་ལ་ཨེ་འདྲ་རང་འགྲོ་བསྡད་ཡོད་ར། ཨ་ནི་ད་ག་རང་འགྲོ་ལུགས་འགྲོ་སྟངས་དེ་ཚོ་ད་ག་རང་འགྲོ་བསྡད་ཡོད་རེད། ད་རྗེས་མ་ལོ་ནས་གོང་བཅག་ཡ་མེད་པ་བཟོས་རེད། ད་གོང་བཅག་ཡ་མེད་པ་བཟོས་ནས་ཡག་པོ་རེད་བསམ་གྱི་འདུག་ར། ད་ག་ཅིག་ལབ་ན་ལོ་གཅིག་གཉིས་ཤིག་ནི་ང་རང་ཚོ་ཚོང་པའི་སྐྱིད་སྡུག་མི་མང་ང་རང་ཚོ་ད་སྦྱིན་བདག་དེ་ཚོ་དེ་མྱང་གི་རེད་བསམ་གྱི་འདུག་ར། འདི་རྗེས་ལ་ནི་མར་ཀེཊ་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་ང་རང་བསམ་ཚུལ་རེད་ད། ཨ་ནི་འོ་འདི་འདྲའི་འདྲ་བོ་ཞིག་བསམ་གྱི་འདུག་ར། ད་ངས་ད་ག་རང་རེད། ད་ང་ཚོ་ཚོང་པ་ཁྲོམ་ས་གི་ཨ་ནི་མི་མང་ཚང་མ་ལ་ད་ཀ་སི་ཊ་མར་ག་འདྲ་ཡོད་མེད་ཨ་ནི་ངས་ལྟོས་ཡིན་ར། ཚང་མ་ལ་ལྟ་རོགས་གྱིས། ད་འདི་འདྲའི་འདྲ་བོ་ཞིག་རེད། ཨ་ནི་ངས་འགྲེལ་བཤད་འདི་ནང་ལ་རྒྱག་རྒྱུ་དེ་ཚོ་འགྲེལ་བཤད་པུ་ར་དངོས་གནས་རྒྱག་ཡིན། འགྲེལ་བཤད་རྫུན་མ་བཅས་རྒྱག་ཡོད་མ་རེད། ཨ་ནི་ད་ག་རང་རེད། ང་རང་ཚོ་གི་ནོར་འཁྲུལ་ཆེ་ཤོས་དེ་ད་ངས་གོང་དུ་ཞུས་པ་ནང་བཞིན་རེད། དང་པོ་གོང་ལེམ་ཐག་སྤར་ཨ་ནི་མར་གོང་ལེམ་ཐག་བཅག་ཡས་འགྱུར་བ་འོ་འདི་དཔེ་ནོར་འཁྲུལ་ཆེན་པོ་རེད་བསམ་གི་འདུག་ར་བ། ད་འོ་འདི་གིས་ཨ་ནི་ང་རང་ཚོ་ལ་དཔེ་གྱོང་ཞེ་པོ་ཅིག་རག་རེད་བསམ་གི་འདུག་ད་ད་ལོ་གོང་སྤར་ཡས་མེད་རྒྱུ་བཟོས་ར་བ། ཨ་ནི་གོང་ཚད་བཙོང་ཡས་ག་ཚོད་ཡིན་མིན་ད་ག་རང་བཞག་ཡས་བྱས་ཨ་ནི་འདི་ནས་མར་བཅག་ཡས་བཟོས་ར་བ། ད་རྒྱ་གར་གྱིས་གོང་སྤྲད་གོ་མ་རེད། ད་འོ་འདི་འདྲས་རེད། ཨ་ནི་བརྙན་ཐུང་ད་ག་རང་བར་དུ་ཡིན། ཨ་ནི་འཛམ་གླིང་ནང་ལ་བསྡད་པའི་ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཡང་བྱས་ན་ནི་བདེ་པོ་ཐང་པོ་དང་ན་ཚ་མེད་པ་ནི་སྨོན་ལམ་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་དང་ཁྲི་ལོ་བརྟན་པ་དང་ན་ཚ་མ་ཡོང་བ་དཀོན་མཆོག་ལ་སེམས་པ་གཏིང་ནས་སྨོན་ལམ་ཡོད། ཨ་ནི་ཚང་མ་ལོ་ལ་ནེག་སི་བརྙན་ཐུང་ལ་མཇལ་ཡོང་། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།